ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་མཆོག་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཇལ་འཕྲད་སྐབས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཐུགས་འཚབ་ཡོད་པ་ཐད་ཀར་གླེང་སློང་གནང་ཡོད་པ། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསལ་བཤད་གནང་བྱུང་། རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པའི་གྲོས་ཚོགས་འདིའི་སྐབས་ཁྲིམས་ཞིབ་པ་བསྐོ་གཞག་གནང་རྒྱུ་སོགས། བོད་མིའི་མང་གཙོའི་འཕེལ་རིམ་ཐད་ཧ་ཅང་གལ་གནད་ཆེ་བའི་བཅའ་ཁྲིམས་ཁག་ཅིག་བསྐྱར་བཅོས་འགྲོ་སྲིད་པར་ཡིད་ཆེས་གནང་གི་འདུག། ཧོང་ཀོང་གི་བདེ་འཇགས་ཁྲིམས་གཞི་དོན་ཚན་23པ་ཧོང་ཀོང་གྲོས་ཚོགས་ཀྱི་དམིགས་བསལ་ཚོགས་འདུའི་ཐོག་འཐུས་མི་89ཡིས་སྤྱི་མོས་ཀྱིས་གཏན་འབེབས་བྱས་འདུག་ཅིང་། ཁྲིམས་འདིའི་འོག་རྒྱལ་ཁབ་ཀྱི་སྲིད་དབང་ལ་ངོ་རྒོལ་བྱེད་མཁན་ཚོར་ཚེ་བཙོན་བར་གྱི་ཉེས་ཆད་ཕོག་རྒྱུ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151 ཤིང་འབྲུག་བོད་ཟླ་2 པའི་ཚེས་12དང་ཕྱི་ལོ་2024 ཕྱི་ཟླ་3 པའི་ཚེས་21 གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱིས་ཨོ་སི་ཀྲེ་ལི་ཡ་ནང་རྒྱལ་དོན་འཚམས་གཟིགས་སྐབས་བོད་མི་གཙོས་པའི་རྒྱ་ནག་གི་དྲག་གནོན་འོག་ཡོད་པ་དཀའ་སྡུག་མྱོང་བཞིན་པའི་མི་རིགས་ཚོས་རྒྱ་ནག་གཞུང་གིས་མི་རིགས་དེ་དག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པ་དང་ཁོང་ཚོར་རང་དབང་སྤྲོད་རྒྱུར་ཨོ་སི་ཀྲེ་ལི་ཡའི་གཞུང་གིས་གླེང་སློང་དགོས་པའི་ཞུ་འབོད་གནང་འདུག། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་20ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱིས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་ཀེན་བེ་རའི་ནང་རྒྱལ་དོན་འཚམས་གཟིགས་གནང་སྐབས། ས་གནས་དེ་དང་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་དང་ནོ་ར། དེ་བཞིན་ཝ་ག་ཝ་ག་བཅས་ས་གནས་འདྲ་མིན་ཁག་ནས་འབྱོར་བའི་བོད་མིས་གཙོས་པའི་རྒྱ་ནག་གཞུང་གི་དྲག་གནོན་འོག་དཀའ་སྡུག་མྱོང་བཞིན་པའི་རྒྱ་རིགས་ཁག་ཅིག་དང་ཧོང་ཀོང་། དེ་བཞིན་ཡུ་གུར་སོགས་སྡེ་ཁག་དེ་དག་མཉམ་འབྲེལ་གྱི་གོ་སྒྲིག་འོག་ཁྱོན་མི་རིགས་དེ་དག་གི་མི་གྲངས་300ལྷག་ཀེན་བེ་ར་ནང་ཡོད་པའི་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཚོགས་ཁང་དུ་ལྷན་འཛོམས་ཐོག་རྒྱ་ནག་གཞུང་གིས་མི་རིགས་དེ་དག་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དུ་བཏང་ཞིང་། མི་རིགས་དེ་དག་ལ་གང་ཅིའི་རང་དབང་བྲལ་ཏེ་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་དཀའ་སྡུག་མྱོང་བཞིན་པའི་མི་མང་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མཚོན་པའི་གང་ཅིའི་རང་དབང་སྤྲོད་རྒྱུར་ཨོ་སི་ཀྲོ་ལི་ཡ་གཞུང་ནས་གླེང་སློང་དགོས་པའི་ཞུ་འབོད་གནང་ཡོད་པ་རེད་འདུག། ད་ལྟའི་ཆ་ལ་མི་ལོ་60་70ཅིག་གི་ནང་ལོགས་ལ་ནི་རྒྱ་ནག་གཞུང་གིས་ད་བོད་མི་རིགས་ཀྱི་རིག་གཞུང་རེད། ཨ་ནི་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ང་ཚོས་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཏང་ཡག་གི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ང་ཚོས་ད་ཅིག་སློབ་གྲྭ་ཡིན་ན་རེད། དེ་གི་དེ་ད་ཅིག་བོད་མི་རིགས་རིག་གཞུང་དང་བཅས་ཡོངས་སུ་རྫོགས་པ་རྩ་མེད་བཏང་ཡག་གི་ལས་འགུལ་སྤེལ་ཡོང་དུས་ཙམ་ཨ་ནི་ང་རང་ཚོ་ད་དེ་ངོ་རྒོལ་བྱེད་ཡག་དང་དེ་བྱས་ནས་འདི་ཕར་ཡོང་ཡོད་ཡག་གི་གནས་སྟངས་དེ་འདྲ་ཅིག་རེད། ད་འདི་གོ་སྐབས་འདི་ཟིན་བྱས་ང་ཚོས་ཀྱི་ཨ་ནི་འབོད་སྒྲ་འདི་ག་རེ་རེད་ཟེར་ན། ད་ཚོང་འབྲེལ་གྱི་འབྲེལ་བ་འདིའི་ནང་ལས་ཨ་ནི་འགྲོ་བ་མིའི་ཐོབ་ཐང་འདི་གནད་དོན་འདི་སླེབས་ཐུབ་པ་བྱེད་དགོས་འདུག། ཨོ་སི་ཀྲི་ལི་ཡ་གི་ད་ལྟ་བར་དུ་འབྲེལ་བ་བྱེད་ཡས་འདི་ཨ་ནི་ཚོང་སྒང་ལ་གཞི་བཞག་བྱས་འབྲེལ་བ་གནང་ཡས་འདི་ད་རྩ་བ་ཉིད་ནས་འགྲིག་གི་མི་འདུག། བོད་ནང་ལ་ཁོ་རང་དེ་ཝང་དབྱི་སླེབས་ཡས་ཀྱི་དུས་ཚོད་འདི་ག་རེ་རེད་ཟེར་ན། བོད་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་དཀའ་ངལ་འདི་གི་དུས་ཚོད་འདི་ལ་ཁོ་རང་སླེབས་ཀྱི་ཡོད་དུས་ཨོ་སི་ཀྲི་ལི་ཡ་གི་ཕྱི་སྲིད་བློན་ཆེན་གྱིས་ཨ་ནི་ངེས་པར་དུ་ཨ་ནི་ཚོགས་འདུ་འདིའི་ནང་ལོགས་ལ་བོད་ནང་གི་ཨ་ནི་ཆོས་དང་རང་དབང་དང་ཨ་ནི་རིག་གཞུང་དང་ཚང་མ་གཏོར་བཤིག་འགྲོ་གི་ཡོད་པ་འདི་ཨ་ནི་ཚོགས་འདུ་འདིའི་ནང་ལ་གནད་དོན་འདི་བླངས་ཐུབ་པ་བྱེད་དགོས་འདུག་ཟེར། གཙོ་བོ་ང་ཚོའི་འབོད་སྒྲ་འདི་རེད། བོད་ཀྱི་ནང་ལ་ཡ་ཨ་ནི་ཉེ་བའི་ཆ་ལ་ཡ་ཨ་ནི་ཁམས་ཁུལ་ལ་ཡ་ཨ་ནི་ཆུ་མཛོད་རྒྱག་ཡ་ལ་བརྟེན་བྱས་ཨ་ནི་བོད་ཀྱི་ག་སོག་རེད་ད་རིག་དངོས། གནའ་ཤུལ་གྱི་ཤུལ་བཞག་དགོན་སྡེ་མང་པོ་ཅིག་ཨ་ནི་གཏོར་བཤིག་བཏང་དགོས་ཡ་དང་ཨ་ནི་གྲོང་ཚོ་མང་པོ་ཅིག་གནས་སྤོས་བྱེད་ཡ་གི་དེ་འདྲས་ཀྱི་ཨ་ནི་རྒྱ་མིའི་འཆར་གཞི་སྒྲིག་ཡོད་རེད། བྱས་ཙང་འདི་ཚོ་མཚམས་འཇོག་བྱེད་དགོས་ཡ། ལྷག་པར་དུ་བོད་ཀྱི་གནད་དོན་གཙང་མ་སེལ་དགོས་ཀྱི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེས་འགོ་ཁྲིད་པའི་བཙན་བྱོལ་བོད་གཞུང་ལྷག་པར་དུ་བཙན་བྱོལ་བོད་གཞུང་དང་ཐོག་ནས་ཨ་ནི་ཞི་བའི་གི་ཐོག་ནས་ཨ་ནི་ཞི་མོལ་གྱི་འགོ་འཛུགས་བྱེད་དགོས་ཀྱི་ཡོད་ཟེར་ད་ང་ཚོ་དགོས་འདུན་གཅིག་གཙོ་བོ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོའི་ད་ལྟ་ལུང་པའི་ནང་ལ་ཨ་ནི་རང་དབང་མེད་པ་དང་ཨ་ནི་ང་ཚོ་ད་ལྟ་དེ་བོད་ཕྲུག་དེ་ཚོ་ཨ་ནི་བསགས་པའི་ལོ་4ནས་ཨ་ནི་པའི་ས་ཡ་1ལྷག་ཨ་ནི་པའི་རྒྱ་ནག་ལ་ཁྲིད་བྱས་ཨ་ནི་རྒྱ་ཡིག་དང་རྒྱ་སྐད་བསླབ་བྱས་ཨ་ནི་སོ་སོའི་ཕ་མའི་བྱམས་དང་བརྩེ་བ་ནས་ཁ་བྲལ་བ་དེ་ཐོག་དང་ཨ་ནི་ང་ཚོ་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་སྐོར་ལ་བྱས་ཨ་ནི་དེ་མ་ཟད་ཨ་ནི་ང་ཚོའི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཨ་ནི་དེ་རྩོད་ག་སླེབས་ཨ་ནི། ཡང་སྐབས་དེར་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སེ་ནེ་ཊར་ཇེ་ནེ་ཊ་རཱཇ་ལགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་མ་ཟད། ད་དུང་ཁོང་གིས་སྤྱི་ཚོགས་དྲ་རྒྱའི་ནང་བརྙན་ཐུང་ཞིག་འདོན་སྤེལ་གནང་བའི་ནང་གསུང་ཡ་ལ། My message to both Penny Wong and Simon Birmingham is to put the issue of human rights. ཁོང་གིས་གསུང་ཡ་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བློན་ཆེན་པེ་ནི་ཝོང་དང་ཨོ་སི་ཀྲོ་ལི་ཡའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ སི་མན་བིར་མིང་གྷམ་དང་མཇལ་འཕྲད་གནང་སྐབས། བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་གཙོ་བོ་འཛིན་ཏེ། བཀའ་བསྡུར་དགོས་པ་དང་བོད་ནང་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་བོད་མི་རྣམས་ལ་ཆོས་དད་རང་དབང་བྲལ་ཞིང་བོད་མིའི་ས་ཆ་བཙན་འཕྲོག་བྱས་པ་དང་། བོད་ཕྲུག་ཚོ་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་པ་སོགས་བོད་མི་རྣམས་ཀྱི་རང་དབང་གང་ཅིའི་འཐབ་རྒོལ་བྱས་པར་བརྟེན། ང་ཚོ་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་དབར་རྒྱུན་ལྡན་གྱི་འབྲེལ་ལམ་དེ་ཡོང་སྲིད་ཡ་མེད་པ་ཞིག་ཏུ་མ་ཟད། ཨོ་སི་ཀྲོ་ལི་ཡ་གཞུང་ངོས་ནས་རྒྱ་ནག་གཞུང་གི་བཙན་གནོན་འོག་མྱོང་བཞིན་པའི་མི་རིགས་རྣམས་ཀྱི་ཆེད་གླེང་སློང་དགོས་པའི་དགོས་འདུན་བཏོན་གནང་འདུག་དེ་མིན་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ཐའེ་ཝན་ནས་ཡིན་པ་སོ་ཕི་ཡ་སའི་ལགས་ཀྱིས་གསུངས་ཡོད་ལ། And we are here to demand the Australian government to live up to the standard and values. ང་ཚོའི་རེ་བ་ཨོ་སི་ཀྲོ་ལི་ཡ་གཞུང་ངོས་ནས་ཨོ་སི་ཀྲོ་ལི་ཡ་མི་མང་གི་རིན་ཐང་དང་མཐུན་པར་རེ་འདུན་བསྒྲུབ་རྒྱུ་དེ་ཡིན་ཞིང་། དེ་སྔ་ཨོ་སི་ཀྲོ་ལི་ཡ་གཞུང་ངོས་ནས་རྒྱ་གཞུང་གི་དྲག་གནོན་དང་། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དུ་བཏང་བཞིན་པར་རྒོལ་ལན་སློག་མེད་པར་བརྟེན། ཨོ་སི་ཀྲོ་ལི་ཡ་གཞུང་ནས་རྒྱ་ནག་གཞུང་གི་དྲག་གནོན་འོག་ཡོད་པའི་མི་རིགས་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྤྲོད་དགོས་པ་སོགས་ཀྱི་དགོས་འདུན་བཏོན་ཞུས་སྐོར་གསུངས་གནང་བྱུང་། དེ་རྗེས་ལས་འགུལ་བ་རྣམས་ནས་གྲོས་ཚོགས་ཚོགས་ཁང་ནས་ས་གནས་རྒྱ་ནག་གཞུང་ཚབ་བར་ཞི་བའི་གོམ་བགྲོད་སྐད་འབོད་གནང་སྟེ་ལས་འགུལ་མཇུག་སྒྲིལ་གནང་ཡོད་པ་མ་ཟད། ཀེན་བེ་ར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པར་གཞིགས་ན། ད་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་བཞུགས་གནས་མགྲོན་ཁང་ཧ་ཡེཊ་ནས་ཕྱིར་ཐོན་པའི་སྐབས་བོད་མི་ལས་འགུལ་བ་ཚོ་དང་གདོང་ཐུག་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞན་ཡང་ཨོ་སི་ཀྲོ་ལི་ཡའི་ནང་ཡོད་པའི་བོད་མིའི་སྐུ་ཚབ་དོན་གཅོད་ལས་ཁང་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཨོ་སི་ཀྲོ་ལི་ཡའི་ནང་འཚམས་གཟིགས་གནང་གི་ཡོད་དུས། ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བློན་ཆེན་པེ་ནི་ཝོང་ལགས་སུ་ཕྱི་སྲིད་བློན་ཆེན་རྣམ་གཉིས་མཇལ་འཕྲད་སྐབས། བོད་ནང་གི་ཛ་དྲག་གནས་སྟངས་སྐོར་གྲོས་མོལ་གནང་བའི་འབོད་སྐུལ་གྱི་ཞུ་སྙན་ཕུལ་གནང་ཡོད་པ་རེད་འདུག་ལ། དེ་མཚུངས་འདི་ཚེས་19་ཉིན་ཨོ་སི་ཀྲོ་ལི་ཡའི་ཝིག་ཏོ་རི་ཡ་གནས་བཞུགས་བོད་མི་དང་། ཧོང་ཀོང་རང་དབང་སྲུང་སྐྱོབ་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་མི་རིགས་གསུམ་གྱི་སྡེ་ཁག་ནས་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་མྱོང་བཞིན་པའི་མི་མང་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྤྲོད་དགོས་པའི་དགོས་འདུན་བཏོན་ཏེ་ཞུ་འབོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨོ་སི་ཀྲེ་ལི་ཡའི་ནང་འཚམས་གཟིགས་གནང་བཞིན་པ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་ཕེ་ནི་ཝོང་མཇལ་འཕྲད་གནང་སྐབས། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་གནང་ཡོད་པ། ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་དང་ཚོང་དོན་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བྱུང་། ཕྱི་ཟླ་3་པའི་ཚེས་22་ཉིན་ཕྱི་སྲིད་བློན་ཆེན་ཕེ་ནི་ཝོང་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་མཇལ་འཕྲད་གནང་གྲུབ་མཚམས། ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་ལྷན་ཁང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་ལན་འདེབས་ཤིག་གནང་པ་དེའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་གནད་དོན་ཚུད་པའི་རྒྱ་ནག་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་གནད་དོན་ཁག་ལ་ཨོ་སི་ཀྲེ་ལི་ཡའི་གཞུང་གིས་ཐུགས་འཚབ་གནང་གི་ཡོད་པ་དང་། གནད་དོན་འདི་དག་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་པེ་ནི་ཝོང་མཆོག་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཉམ་དུ་ཕྱི་ཟླ་3་པའི་ཚེས་20་ཉིན་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་དབར་གྱི་ཕྱི་འབྲེལ་དང་འཐབ་ཇུས་ཀྱི་གྲོས་མོལ་གནང་སྐབས་ཐད་ཀར་གླེང་སློང་གནང་ཡོད་པ་བཀོད་འདུག། Tibet and Hong Kong. I expressed our concern, our serious concern about unsafe conduct at sea, our desire for peace and stability. ད་དུང་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་དང་ཚོང་དོན་ལྷན་ཁང་གི་མགྲིན་ཚབ་པས་གནང་བའི་ལན་འདེབས་གསལ་བཤད་གནང་བ་དེའི་ནང་། ཨོ་སི་ཀྲེ་ལི་ཡའི་ངོས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་འབྱུང་ཆེད་མུ་མཐུད་བཀའ་མོལ་གནང་རྒྱུ་ཡིན་པ་དང་། སླད་ཕྱིན་རན་འཚམ་གྱི་གོ་སྐབས་ཁག་སྤྱོད་ནས་རྒྱ་ནག་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་འགན་འཁྲི་ཁག་སྒྲུབ་དགོས་པའི་འབོད་སྐུལ་མུ་མཐུད་ཞུ་རྒྱུ་ཡིན་ཞེས་བཀོད་འདུག། ཕྱི་ལོ་2024ཟླ་བ་3་པའི་ཚེས་15་ནས་བཟུང་བོད་ནང་གི་ཉག་ཆུ་རྫོང་མགར་ར་གྲོང་ཚོའི་པད་ཚལ་རི་ངོས་སུ་མེ་སྐྱོན་ཤུགས་ཆེ་བྱུང་ཡོད་ཅིང་། ཕྱི་ཟླ་3་པའི་ཚེས་19་ཉིན་མུ་མཐུད་མེ་རྩ་བ་ནས་གསོད་མ་ཐུབ་པར་ཉིན་གྲངས་5་ཙམ་ཕྱིན་ཡོད་པ་རེད། མེ་སྐྱོན་བྱུང་ཡུལ་གྱི་ས་གནས་ཡུལ་མི་ཚོ་ཉག་ཆུ་རྫོང་སློབ་ཆུང་གི་ཁོར་ཡུག་ནང་གནས་སྤོར་བྱས་ཏེ་གུར་ནང་བསྡད་འདུག་པ་དང་། མི་ལ་ཤི་རྨས་ཀྱི་གནས་ཚུལ་བྱུང་མེད་ནའང་སྡོད་ཁང་མེས་ཚིག་པ་སོགས་རྒྱུ་ནོར་ལ་གྱོང་གུན་བྱུང་ཡོད་པ། རང་ཉིད་ཀྱི་བདེ་འཇགས་ཉེན་སྲུང་ཆེད་མིང་འབོད་བྱེད་འདོད་མེད་པའི་བོད་མི་གཉིས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། མེ་སྐྱོན་བྱུང་ཡུལ་གྱི་ས་གནས་དེ་དག་གི་ནང་འཇམ་དབྱངས་ཆོས་གླིང་དགོན་པ་དང་ཨ་ཁུ་ཡོན་པའི་དགོན། དར་རྩེ་མདོའི་ས་ཁུལ་ནང་ཁེལ་བའི་ཨོ་རོང་གི་ས་ཆ་ཕག་མོ་རིའི་དགོན་པ་བཅས་ཡོད་ཅིང་། འཇམ་དབྱངས་ཆོས་གླིང་དང་ཨ་ཁུ་ཡོན་པའི་དགོན་པ་གཉིས་ཀྱི་ཉེ་འཁོར་དུ་གནས་པའི་མི་མང་ཚོས་མེ་གསོད་ཐུབ་ཡོད་ཚུལ་བོད་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་བྱས་བྱུང་། འོན་ཀྱང་མེ་གསོད་མ་ཐུབ་པར་ལྷག་པའི་ས་ཁུལ་ཕག་མོ་རིའི་དགོན་པ་ལ་གནོད་སྐྱོན་བྱུང་ཡོད་མེད་ཤེས་རྟོགས་མེད་པ་རེད་འདུག། རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ཏུ་མེ་སྐྱོན་གྱི་ཉེན་ཚབས་ཧ་ཅང་ཆེན་པོ་བྱུང་སའི་ས་ཁུལ་གྱི་མི་མང་གི་བདེ་འཇགས་ཆེད་ས་གནས་གཞན་དུ་གནས་སྤོ་བྱས་ཡོད་པ་བཀོད་འདུག། བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་གྲོས་ཚོགས་འགྲོ་བཞིན་པའི་སྐབས། ཨོ་སི་ཀྲེ་ལི་ཡ་ནང་བོད་མི་ཆབ་སྲིད་བཙོན་ཟུར་གཏོང་ཕྱོགས་དང་འབྲེལ་བའི་ཐད་བགྲོ་གླེང་དང་བཀའ་ཤག་ལ་དོགས་འདྲི་ཇི་སྙེད་ཅིག་བྱུང་ཞིང་། བོད་མི་ཚོ་ཡུལ་དེའི་ནང་གནས་སྤོ་བྱ་རྒྱུར་དེ་སྔ་དང་མི་འདྲ་བའི་དཀའ་ངལ་ཁག་ཅིག་འབྱུང་བཞིན་པའི་གནད་དོན་ཐད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་སྐབས་17་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་འཚོགས་བཞིན་པ་དེར། སྤྱི་ཟླ་3་པ་གི་ཚེས་པ་20་ལས་ཉིན་3་པ་གི་སྟེང་། བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་ཀྱི་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་གནང་སྐབས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ནས། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཁྲོ་ལི་ཡ་ལ་ཕེབས་ནས་མི་མང་ལ་གསུང་བཤད་གནང་པའི་སྐབས་གཅིག་ལ། ཨོ་སི་ཁྲོ་ལི་ཡ་ལ་རེ་བ་དང་ཡིད་ཆེས་གང་ཡང་མེད། དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཡ་གི། ཨ་ནི་རྦད་དེ་ཨོ་སི་ཁྲོ་ལི་ཡ་གི་གྲོས་ཚོགས་འཐུས་མི་དེ་ཚོས་ང་ཚོ་འགྲོ་སོང་བཏང་སྟེ་དགོས་ཀྱི་རེད་ད་ཟེར་ནས་བཀའ་མོལ་ཅིག་གནང་པ་ལ་བརྟེན་ནས། དེ་ཨོ་སི་ཁྲོ་ལི་ཡ་གཞུང་གིས་བཙན་བྱས་བྱས་དེའི་རྐྱེན་བྱས་ནས་འགག་པ་རེད་ཟེར་ནས་སྤྱི་ཚོགས་དྲ་ལམ་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་དེ་ཡིན་པ་ཡིན་ཙང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་དུ་གནང་ཡོད་རེད་དང་ཡོད་མ་རེད་ཟེར་ནས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གྲོས་ཚོགས་སུ་ལན་འདེབས་ཀྱི་སྐབས་སུ་མངའ་སྡེ་གཞུང་དང་དབུས་གཞུང་ནས་རོགས་པ་ཡོང་ཐུབ་མིན་གྱི་སྐད་ཆ་སླེབས་པ་གི་སྐབས། མངའ་སྡེ་གཞུང་ནས་ང་ཚོར་སྔར་རེ་བ་བརྒྱབ་ས་མི་འདུག་སྟེ། བོད་མིའི་སྒྲིག་འཛུགས་ལའང་ད་ལྟ་གི་བར་ཨོ་སི་ཁྲེ་ལི་ཡ་གཞུང་གིས་རོགས་དངུལ་གཅིག་ཀྱང་སྤྲད་ཀྱི་མེད་པ་རེད། ཡིན་ནའང་མི་འབོར་སྤོ་བཞུད་བྱེད་བཅུག་པ་དེ་ག་རང་གིས་ཕན་གྱི་ཡོད་པ་རེད་ཅེས་ཞུ་རྒྱུ་བྱུང་། དེ་ཞུ་བ་གི་རྒྱུ་མཚན་ལ་བརྟེན་ནས་ཨོ་སི་ཁྲེ་ལི་ཡ་གཞུང་གིས་གཞིས་སྤོའི་ལས་གཞི་དེ་འགག་པ་རེད་ཅེས་གསུང་གི་ཡོད་ན། དེ་འབྲེལ་བ་ཁོ་རང་ཆགས་ཀྱི་མེད་པ་དང་དེ་མང་ཚོགས་ཀྱི་དཀྱིལ་ནས་བཤད་པ་མ་རེད། ཕན་གནོད་ཅི་འབྱུང་སྐད་ཆ་ཕྱི་ལ་བཏང་མཁན་དེས་ལྟ་རྒྱུ་རེད་མ་གཏོགས། ངའི་ནང་མོལ་དང་ང་ཚོ་ནང་ཁུལ་ལ་སྐད་ཆ་བཤད་བཞག་པ་ཟིག་ཞུ་བ་དེའི་གནོད་པའི་རྒྱུ་མཚན་རྩ་བ་ནས་མེད། ཡིན་ནའང་ད་ལྟ་ཨོ་སི་ཁྲེ་ལི་ཡ་གཞུང་གིས་བསམ་བློ་བཏང་སྟངས་ཟིག་འགྲོ་བསྡད་འདུག་པ་དང་། ང་ཚོའི་ལས་རིམ་དེ་མཇུག་སྐྱོང་བྱ་རྒྱུ་གལ་ཆེན་དུ་མཐོང་གི་ཡོད་པས། མུ་མཐུད་དུ་འབད་བརྩོན་བྱ་དང་བྱ་མུས་སུ་ཡིན་ཞེས་གསལ་བཤད་གནང་གི་འདུག། ད་ལྟ་ཉེ་ཆར་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་འཐུས་མི་ཚོ་དེ་ལ་ཕེབས་པ་རེད། སྐབས་དེ་དུས་ཙམ་པ་ལ་ང་ཚོ་འབྲེལ་ཡོད་བཀའ་བློན་ཚང་མ་ལོག་གིས། ང་རང་བརྩིས་པའི་གི་བཀའ་བློན་ཚང་མ་ལོག་གིས་ད་ག་རང་སྒང་ལ་ཤུགས་རྒྱབ་རོགས་གྱིས། དེའི་ནང་ལོགས་ནས་ཨ་ནི་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་འཐུས་མི་གཉིས་ཡོད་རེད། གྲོས་ཚོགས་གོང་མ་ནས་གཅིག་ཡོད་རེད། གྲོས་ཚོགས་འོག་མ་ནས་གཅིག་ཡོད་རེད། ཨ་ནི་དེའི་སྔོན་ལ་དེ་ལ་ཆིབས་བསྒྱུར་གནང་མྱོང་མཁན་གྱི་དེ་ཚོ་ཡིན་ནའི་འགན་ཡག་པོ་ཞེ་དྲག་བཞེས་གནང་གི་འདུག་དེ་རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཅིག་ཞུས། རྡ་རམ་ས་ལ་སྒྲིག་འཛུགས་ཚོ་གཅིག་མཐོང་བྱས་ཕར་འགྲོ་དུས་ཙམ་པ་ལ་ཚོར་བ་དེ་མ་འདྲ་བྱས་བྱས་འགྲོ་བསྡད་ཀྱི་འདུག་ད་ལྟ་མུ་མཐུད་ནས་ང་ཚོ་འབད་བརྩོན་བྱས་དང་བྱེད་མུས་ཡིན་ཞེས་ད་འདི་གསལ་པོ་ཅིག་བཟོས་བཞག་ན། གནད་དོན་དེའི་སྐོར་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་ཀྱང་གྲོས་ཚོགས་སུ་གནས་ཚུལ་དེ་གོ་བ་ཐེངས་དང་པོ་ཡིན་པ་དང་། དེ་འདྲ་གསུང་མི་སྲིད་པ་དང་ལྷག་པར་ལས་གཞི་དེ་ལ་འགོག་རྐྱེན་ག་རེ་འཕྲད་ཀྱང་། རྒྱུ་མཚན་སྣ་ཚོགས་བཤད་ནས་ང་ཚོའི་སྤྱི་ཚོགས་ནང་ཁུལ་འཁྲུག་བསྡད་པ་ལས། གལ་ཆེ་བ་ནི་ལས་གཞི་དེ་ངེས་པར་མུ་མཐུད་ནས་གནས་ཐུབ་པར་ཚང་མས་ནུས་པ་མཉམ་སྤུངས་བྱ་དགོས་པ་རེད་ཅེས་གསལ་བཤད་གནང་གི་འདུག། ལས་གཞི་འདི་ལ་འགལ་རྐྱེན་ག་རེ་འཕྲད་པ་ཡིན་ནའི་གི་རྒྱུ་མཚན་འདི་རེད་མ་རེད་ལབ་ནས་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ང་རང་ཚོ་ནང་ཁུལ་ལ་འཁྲུག་བསྡད་པ་ལས། གལ་ཆེ་ཡ་གཅིག་དེ་ག་རེ་འདུག་ཟེར་ན། ལས་གཞི་དེ་ངེས་པར་དུ་མུ་མཐུད་ནས་གནས་ཐུབ་པའི་སྒང་ལ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱེད་ཡ་དང་ཁོར་ཡུག་ད་ག་རང་ཅིག་བསྐྲུན་ཐུབ་དགོས་ཡ་མ་གཏོགས། ཡང་དེ་ང་རང་ཚོ་ནང་ལོགས་ལ་ཡིན་ནའི་དེ་མང་པོ་ཅིག་ཆགས། ཕ་གི་ལ་འཁྲུག་པོ་འདྲ་བོ་བྱུང་བ་ཡིན་ན་དེ་ཚོ་གི་ལས་གཞི་ཁོ་རང་ལ་ཐུགས་ཕན་གསོས་པ་ཅིག་ག་འདྲ་ཆགས་ཀྱི་ཡོད་ན་བསམ་བསམ་གྱི་བློ་འཚབ་ཅིག་རང་བཞིན་སྐྱེས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། རྩིས་ལོ་2024-25ལོ་གི་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་དམིགས་བསལ་བཀའ་འཁྲོལ་ནི་སྒོར་མོ་ས་ཡ་8་དང་འབུམ་8་དང་ཆིག་ཁྲི་ལྷག་དང་། ཟུར་བཀོལ་གྱི་བཀའ་འཁྲོལ་ནི་སྒོར་མོ་ས་ཡ་52་དང་འབུམ་9ལྷག་གྲོས་ཚོགས་སུ་སྤྱི་མོས་གཏན་འབེབས་གནང་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2023ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་། བོད་ནང་བོད་མི་གང་བྱུང་འཛིན་བཟུང་བྱས་པ་དང་། བོད་མི་ཆབ་སྲིད་བཙོན་པ་དང་ནང་མིའི་དབར་ཐུག་འཕྲད་བྱས་མི་ཆོག་པ། བོད་ནང་ནས་ཕྱི་ལ་འབྲེལ་བ་བྱས་པའི་རིགས་ལ་དོགས་ཟོན་དང་འཛིན་བཟུང་བྱས་པ་སོགས་ཀྱི་གནས་སྟངས་ཁག་གསལ་སྟོན་བྱས་འདུག། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023ལོར་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇི་འདྲ་བྱུང་ཡོད་པའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་དམིགས་བསལ་དུ་སྨྲ་བརྗོད་རང་དབང་། ཤེས་ཡོན་དང་སྐད་ཡིག་གི་ཐོབ་ཐང་། གང་བྱུང་འཇུ་བཟུང་དང་མནར་གཅོད། ཡང་ཆོས་དད་རང་དབང་བཅས་དབྱེ་བ་བཞི་ལ་ཕྱེ་བའི་སྙན་ཐོ་ཞིག་གསར་འགོད་ལྷན་ཚོགས་བརྒྱུད་བཏོན་གནང་སོང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས་སྨྲ་བརྗོད་རང་དབང་དང་འབྲེལ་བོད་མི་རྣམས་དྲ་རྒྱའི་བརྒྱུད་དང་དངོས་སུ་ཞི་བའི་ཐོག་འདུ་འཛོམས་བྱེད་རྒྱུའི་ཐོག་དམ་དྲག་ཆེ་རུ་འགྲོ་ཡོད་པ་དང་། ཡང་གསང་མྱུལ་བཀོལ་སྤྱོད་སོགས་ཀྱི་བརྒྱུད་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་གསུངས་སོང་། རྣམ་པ་ངེད་ཀྱི་དྲན་ལ་ཁེར་རྐྱང་ངོ་རྒོལ་དང་དེ་འདྲ་ཅིག་ཡང་སེ་ཡང་སེ་སླེབས་བསྡད་དེ། མཐའ་མ་དེ་2017-18འདུག་བ་ཅན་རེད་ཤག་དེ་ནས་2017-18ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ད་སྲིད་འཛིན་ཐེངས་གཉིས་པ་དེ་ཆགས་ལ་དུས་ཡུན་གཉིས་པ་དེ་སླེབས་དུས་ཙམ་པ་ད་དེ་ནས་མ་ད་རྦད་ཅིག་ད་དངོས་སུ་ཁེར་རྐྱང་ཞི་བའི་ངང་ནས་ཁེར་རྐྱང་ངོ་རྒོལ་བྱས་ནས་འདུ་འཛོམས་བྱས་དེ་ཚོ་ད་ཁོར་ཡུག་རྩ་བ་ནས་མེད་པ་ཅིག་ད་གསལ་པོ་ཞེ་པོ་རེད། ཡང་བོད་ཀྱི་སྐད་དང་རིག་གཞུང་རྩ་མེད་གཏོང་ཐབས་སུ་རྒྱ་ནག་གཞུང་ནས་སྲིད་བྱུས་འདྲ་མིན་སྤེལ་གྱི་ཡོད་པའི་ཐོག་སློབ་ཕྲུག་རྣམས་ལ་རང་གི་སློབ་གྲྭའི་ནང་བསླབ་གཞིའི་སྐད་ཡིག་རྒྱ་ཡིག་ཡིན་པ་དང་། ཡང་བོད་པའི་སློབ་གྲྭ་མང་པོ་སྒོ་བརྒྱབ་བཅུག་སྟེ་རྒྱ་ནག་གཞུང་གི་སློབ་གྲྭར་བཏང་བ་དང་། དེར་བོད་པའི་རྩོམ་པ་པོ་མང་པོས་དགག་པའི་དྲ་ཐོག་རྩོམ་ཡིག་སོགས་སྤེལ་ཚེ་ཁོང་ཀུན་ལ་ཁྲིམས་ཐག་བཅད་པ་སོགས་བྱེད་བཞིན་ཡོད་པ་བསྟན་འཛིན་ཟླ་བ་ལགས་ཀྱིས་གསུངས་སོང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཁྲིམས་དོན་ལས་བྱེད་ཕུར་བུ་སྒྲོལ་མ་ལགས་བོད་ནང་གི་འགྲོ་བ་མིའི་ཐོབ་ ཐང་གི་གནས་སྟངས་ནང་ཆབ་སྲིད་བཙོན་པ་གང་བྱུང་འཇུ་བཟུང་དང་མནར་གཅོད་ཐོག་དམིགས་ནས་རྒྱ་ནག་གཞུང་གིས་བོད་པའི་ཆབ་སྲིད་བཙོན་པ་བཀག་ཉར་འོག་ག་ཚོད་འདས་གྲོངས་ཕྱིན་ཡོད་པ་དང་། གསང་བའི་བཀག་ཉར་དང་དྲང་བདེན་མ་ཡིན་པའི་ཁྲིམས་ཐག་ཇི་འདྲ་བཀལ་ཡོད་པ། ཡང་བཙན་དབང་འོག་ཆབ་སྲིད་བཙོན་པ་ག་ཚོད་གར་སོང་ཆ་མེད་དུ་གྱུར་ཡོད་པའི་ཐོག་འདི་ལྟར་གསུངས་སོང་། རྒྱ་ནག་གིས་འདུ་བཞིན་ནས་སྡུག་སྦྱོང་མནར་གཅོད་སྟེར་བའི་རྐྱེན་གྱིས་ཁོ་རང་ཚོ་གསུམ་འདུ་བཞིན་2023ལ་འདས་གྲོངས་སུ་ཕྱིན་བཞག་ཞུ་ཡ་ཡིན། ད་ཅི་ངས་བདག་ལས་ཞུ་བ་ནང་བཞིན་གནས་ཚུལ་མང་པོ་ཅིག་ང་ཚོའི་ལྟེ་གནས་ཁང་ངོས་ནས་འདུ་བཞིན་ད་ཞིབ་ཕྲའི་ངང་ནས་འདུ་ལྟ་ནས་ཞུ་ནས་ཅིག་གནས་ཚུལ་འདི་འདྲ་ཅིག་ལབ་ཀྱི་ཡོད་རེད། ཡིན་ནའི་ཀྱང་ང་ཚོའི་ངོས་ནས་བསམ་ཡ་ལ་ད་འདི་ལས་ལྷག་ཅིག་བཙོན་པ་མང་པོ་ཅིག་འདས་གྲོངས་སུ་ཕྱིན་པ་དང་དེ་ག་ནང་བཞིན་བཀག་ཉར་འཛིན་བཟུང་བྱས་པ་གནས་ཚུལ་ཡོད་རེད་བསམ་གྱི་འདུག་འདི་ཆ་ད་ལྟ་གསང་བའི་ངང་ནས་བཀག་ཉར་དང་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་ཞིག་ལ་མི་གྲངས་37ལྷག་དང་དེ་ནང་ནས་འདུ་བཞིན་ཁྲིམས་ཐག་བཅད་པ་དེ་དྲུག་རེད། ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནང་ཆོས་དད་རང་མོས་དང་འབྲེལ་ངག་དབང་ལུང་རྟོགས་ལགས་ཀྱིས་གསུང་བཤད་གནང་བའི་ནང་གཙོ་བོ་རྒྱ་ནག་གི་རྩ་ཁྲིམས་ནང་ཆོས་དད་རང་མོས་ཐོག་ག་ཚོད་གླེང་ཡོད་ན་ཡང་བོད་བརྒྱུད་ནང་བསྟན་དེ་ཉིད་རྒྱ་ནག་གཞུང་གི་ལངས་ཕྱོགས་སུ་བསྒྱུར་ཕྱིར་སྲིད་བྱུས་མང་པོ་སྤེལ་བཞིན་ཡོད་པ་གསུངས་སོང་། དེ་ཡང་དམིགས་བསལ་དུ་རྒྱལ་ཁབ་ཀྱི་བདེ་འཇགས་དང་སྲུང་སྐྱོབ་ལ་མིང་བཏགས་ནས་དགོན་པ་དང་སློབ་གྲྭ་མང་པོའི་ནང་ཆོས་དད་རང་དབང་ལ་རྡོག་རོལ་གཏོང་ཕྱིར་ཁྲིམས་འཆར་མང་པོ་བཏོན་ཡོད་པ་གསུངས་སོང་། དེ་དང་འབྲེལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། ད་ཅིག་དགོན་པ་ཁག་ནང་ལོགས་ལ་ཡ་ད་ལྟ་དོ་དམ་པ་ཁོ་རང་ཚོ་རྒྱ་མི་རིགས་བསྐོ་ཡ་དང་ད་ག་ནང་བཞིན་གྱི་གྲངས་ཀ་དགོན་པ་ནང་ལོགས་ལ་སྐུ་ཞབས་ཀྱི་གྲངས་ཀ་དེ་ཚོ་ཅིག་སྟངས་འཛིན་བྱེད་བྱེད་ཉུང་རུ་བཏང་ཡ་ད་ག་ནང་བཞིན་གྱི་དཔེ་ཆ་དེ་ཚོ་ཡིན་པ་ནི་རྒྱ་རིགས་ལ་ད་ཅིག་ཨིན་ཊར་པི་རི་ཊི་འགྲེལ་བཤད་རྒྱག་བྱེད་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ད་ཁོ་ཚོས་ཀྱི་ཐབས་ཇུས་དེ་འདྲས་མང་པོ་ཅིག་ཟིན་བྱས་དེ་ལོ་རེ་ལོ་རེ་ད་ཅིག་ཐབས་ཇུས་དེ་ཚོ་འགྱུར་བ་ཐེབས་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ནའི་དམིགས་ཡུལ་གཙོ་བོ་དེ་ཁོ་ཚོས་ཀྱི་ད་བོད་ནང་ལོགས་ལ་ད་རྡོག་རྡོག་ཕྱི་ལོགས་ལ་ཆོས་དད་རང་དབང་ཡོད་ལབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ག་ལབ་དགོས་རེད། ཚང་མ་རྡོག་རྡོག་ཅིག་ད་ང་ཚོས་ཀྱི་རྒྱ་དུ་བསྒྱུར་རེས་བྱེད་ཀྱི་ཡོད་ར། དེ་གིས་ང་ཚོས་ཀྱི་ད་ཅིག་ངོས་འཛིན་དེ་ངས་ད་ལྟ་འདི་གནད་འགག་ཅིག་རེད་ཤག་དེ་དོ་སྣང་ཡང་ཅིག་ཆེན་པོ་ཅིག་བྱེད་དགོས་འདུག་བསམ་གྱི་འདུག་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་ཚོད་ཇེ་སྡུག་ཏུ་འགྲོ་བཞིན་ཡོད་ན་ཡང་རྒྱ་ནག་གཞུང་ནས་རྒྱལ་སྤྱིའི་མི་མང་ལ་བོད་ནང་གི་ཕྱི་དངོས་པོ་ཡར་རྒྱས་དང་བསྟུན་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡང་དེ་བཞིན་ཡོད་པ་རྫུན་གཏམ་སྤེལ་གྱི་ཡོད་པ་གསུངས་སོང་། གནད་དོན་འདི་དང་འབྲེལ་སྔོན་མ་དང་མི་འདྲ་བའི་ལོ་ཤས་ནས་ཡུལ་སྐོར་སྤྲོ་འཆམ་པ་དང་ཕྱི་རྒྱལ་གནས་སྡོད་བོད་མི་མང་པོ་ཞིག་དེང་སང་བོད་ནང་འགྲོ་ཐུབ་བྱུང་ཡོད་པ་དེ་ཡག་རྟགས་ཤིག་མིན་པའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། འདོད་ཡོད་དུས་ཕ་གི་ལ་གཞུང་ཚབ་ཁག་ལ་ཡ་ཅིག་བི་ཟ་འདི་ཨེབ་ལའི་བྱེད་ག་འགྲོ་དུས་ཙམ་པ་ཡིན་ནའི་ཁོང་ཚོས་ཀྱི་ཆ་རྐྱེན་བཟོས་ནས་སྤྲད་ཀྱི་འདུག་གལ་སྲིད་ཁྱོད་རང་ཚོ་ཕ་གིར་སླེབས་ཚར་བ་ཡིན་ན་ཚུར་སླེབས་བྱས་ཨ་ནི་རྒྱ་ནག་ལ་སྐྱོན་བརྗོད་རིགས་བྱེད་ཡ་དང་ཅིག་མཉམ་ག་ལབ་དགོས་རེད། དེ་འདྲའི་འཐབ་རྩོད་ཀྱི་ལས་འགུལ་དེ་འདྲ་ནང་མཉམ་ཞུགས་བྱེད་མ་ཆོག་ཡ་གི་ཁོང་ཚོ་ལ་ཁས་ལེན་དེ་འདྲ་བྱེད་བཅུག་གི་འདུག་དེ་བྱས་ཚར་བ་རྗེས་ལ་ཨ་ནི་ང་ཚོས་ཀྱི་ཧ་གོ་ཡ་ལ་བོད་པ་མང་པོ་ཅིག་ད་དེ་འདྲའི་བི་ཟ་ཞུས་བྱས་ཕར་འགྲོ་བྱས་ཚུར་སླེབས་དུས་ཙམ་པ་རང་བཞིན་གྱི་ཁོང་ཚོས་ཀྱི་རྣམ་དཔྱོད་དེ་ནམ་རྒྱུན་གྱི་རྣམ་དཔྱོད་དེ་འགྱུར་བ་ཐེབས་ལས་ཀྱི་རྣམ་པ་དེ་འདྲའི་འགྱུར་བ་ཐེབས་ཀྱི་མི་མང་པོ་ཞིག་དོ་སྣང་བྱུང་ཤག་དེ་ང་ཚོས་ཅིག་དོ་སྣང་བྱེད་དགོས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་པ་ཁ་ཤས་ཅིག་བོད་ནང་ལོགས་འགྲོ་ཡོང་དུས་རང་བཞིན་གྱིས་ཁོང་ཚོ་དགའ་བོ་སྐྱིད་པོ་ངང་ནས་གཅིག་པུ་འགྲོ་གི་མེད་པ་ཅིག་མང་པོ་ཅིག་བློ་བཅོས་བྱས་ད་ཁོང་ཚོ་འགྲོ་གི་ཡོད་ར། ཕ་གི་ལ་གང་ཟེར་ན་རྒྱ་ནག་གཞུང་གིས་ག་རེ་བེད་སྤྱོད་བཏང་དགོས་རེད། ཕ་གི་ལ་ཁྱོད་རང་ཚོ་འབྲེལ་བ་ཕ་གིར་འགྲོ་དུས་ཙམ་པ་ཁོང་ཚོ་ནང་མི་སོ་སོ་ཡོད་པ་འཐབ་ཕྱོགས་གཅིག་གྱུར་ཚང་མ་ཐོ་ལེན་གྱི་ཡོད་ར། ག་བ་ག་བ་འགྲོ་གི་ཚང་མ་ལེན་གྱི་ཡོད་དུས་ཁོང་ཚོས་ཀྱི་རང་བཞིན་གྱིས་ཕ་གིར་ཅིག་འགྲོ་ཚར་བའི་རྗེས་ལ་ཅིག་ཕྱི་ལོགས་ལ་སླེབས་ཚར་བའི་རྗེས་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་བརླག་བསྡད་པ་ཅིག་རྣམ་པ་འདི་གསལ་པོ་ཞིག་རེད། མི་ལོ་21གི་གོང་ངོ་རྒོལ་བྱས་པའི་རྐྱེན་གྱིས་གཏན་འབེབས་ལག་བསྟར་བྱས་མ་ཐུབ་པར་ནར་འགྱངས་སུ་ལུས་པ་ཧོང་ཀོང་གི་བདེ་འཇགས་ཁྲིམས་གཞི་དོན་ཚན་ཨང་23པ་ཟེར་བ་དེ་བཞིན་ཧོང་ཀོང་གྲོས་ཚོགས་ཀྱིས་གཟའ་མིག་དམར་ཉིན་བསྐོངས་པའི་དམིགས་བསལ་ཚོགས་འདུའི་ཐོག་འཐུས་མི་89ཡིས་གཏན་འབེབས་བྱས་འདུག་ཁྲིམས་ཡིག་འདིའི་འོག་རྒྱལ་ཁབ་ཀྱི་སྲིད་དབང་ལ་ངོ་རྒོལ་བྱེད་མཁན་ཚོར་ཚེ་བཙོན་བར་གྱི་ཉེས་ཆད་འགེལ་སྲིད་ཡོད་པ་གསལ་ཡོད་ཅིང་། ཡང་ཧོང་ཀོང་གི་གཞི་རིམ་མང་གཙོའི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་། སྨྲ་བརྗོད་དང་གསར་འགོད་རང་དབང་སོགས་ལ་དམ་དྲག་དང་དྲག་གནོན་ཤུགས་ཆེ་འབྱུང་སྲིད་པར་གནད་དོན་དབྱེ་ཞིབ་པ་མང་པོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀ་དང་དབྱིན་ཇི། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་བཅས་ཀྱིས་ཁྲིམས་ལུགས་དེས་ཧོང་ཀོང་ནང་གི་རང་དབང་དང་ཐོབ་ཐང་ལ་ཚོད་འཛིན་བཀག་སྡོམ་ཧ་ཅང་ཤུགས་ཆེ་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ཝོལ་ཀར་ཊརཀ་ལགས་ཀྱིས། ཁྲིམས་ཡིག་འདི་ནི་བྲེལ་འཚུབ་ངང་གཏན་འབེབས་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་པར་ཕྱིར་བཤིག་བྱས་པ་ཞིག་རེད་ཅེས་རྒྱ་ནག་ལ་སྐྱོན་བརྗོད་གནང་འདུག་འོན་ཀྱང་ཧོང་ཀོང་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཇོན་ལི་ཡིས་འདི་ནི་ཧོང་ཀོང་གི་ལོ་རྒྱུས་རང་བཞིན་ལྡན་པའི་དུས་སྐབས་ཤིག་ཡིན་པ་མ་ཟད། བཅའ་ཁྲིམས་འདི་གཟའ་སྤེན་པའི་ཉིན་ལག་བསྟར་བྱེད་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གཏན་འབེབས་བྱས་པའི་ཁྲིམས་ཡིག་འདི་ནི་ཧོང་ཀོང་གི་གཞི་རྩའི་རང་དབང་ཁག་རང་བཞིན་གྱིས་རྩིས་མེད་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་བརྗོད་འདུག་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཧོང་ཀོང་མང་གཙོའི་ལྷན་ཚོགས་ཀྱིས་ཧོང་ཀོང་ས་གནས་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་བསྐྱར་བཅོས་བྱས་པའི་ཁྲིམས་ཡིག་ཨང་23པ་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ལ། བསྐྱར་བཅོས་ཀྱི་ཁྲིམས་ཡིག་གསར་པ་འདིའི་འོག་ཧོང་ཀོང་གི་ཁྲིམས་འཛིན་དཔོན་རིགས་དང་ཁྲིམས་དཔོན། དེ་བཞིན་གཞུང་གི་ཁྲིམས་རྩོད་པ་བཅས་ལ་སླད་ཕྱིན་ས་གནས་སྲིད་གཞུང་ལ་རྒྱབ་གཏོད་བྱེད་མཁན་དང་ཆབ་སྲིད་ཀྱི་ལྟ་བ་ཐ་དད་བཟུང་མཁན་ཚོ་དོན་མེད་འཛིན་བཟུང་བྱས་པའི་དབང་ཚད་གང་བྱུང་བེད་སྤྱོད་གཏོང་རྒྱུའི་དབང་ཤུགས་སྤྲོད་རྒྱུ་ཡིན་པ་མ་ཟད། མི་དམངས་ནང་ཁུལ་ཕན་ཚུན་སོ་ཉུལ་བྱེད་རྒྱུར་སྐུལ་འདེད་གཏོང་བ་སོགས་ཧོང་ཀོང་ནང་རིག་གནས་གསར་བརྗེ་ཚུགས་པ་ལྟ་བུའི་ཁོར་ཡུག་ཞིག་བསྐྲུན་སྲིད་རྒྱུ་རེད་ཅེས་བརྗོད་འདུག་སྐབས་ སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་འདིའི་སྐབས་ཁྲིམས་ཞིབ་པ་བསྐོ་གཞག་བྱ་རྒྱུ་སོགས་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བའི་གལ་གནད་ཆེ་བའི་བཅའ་ཁྲིམས་བསྐྱར་བཅོས་ཁག་ཅིག་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ནས་བསྣམས་ཕེབས་རྒྱུ་ཡིན་ཞིང་། བཅའ་ཁྲིམས་བསྐྱར་བཅོས་ཁག་ཅིག་གཏན་འབེབས་ཡོང་རྒྱུར་ཡིད་ཆེས་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐེངས་འདིའི་བཅའ་ཁྲིམས་བསྐྱར་བཅོས་ཁག་གི་ནང་གལ་ཆེ་བ་ཞིག་ནི་དམ་འབུལ་ཞུ་ཕྱོགས་དང་འབྲེལ་བ་ཆགས་ཀྱི་ཡོད་པས། འདི་ཚེས་19ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྤྱི་འཐུས་ཁག་ཅིག་ལ་གྲོས་ཚོགས་ཚོགས་དུས་བདུན་པའི་སྟེང་བཅའ་ཁྲིམས་བསྐྱར་བཅོས་དག་འགྲོ་ཐུབ་མིན་སོགས་ཀྱི་སྐོར་བཀའ་འདྲི་ཞུས་པར། ཁོང་རྣམ་པས་ཐེངས་འདིའི་བཅའ་ཁྲིམས་བསྐྱར་བཅོས་ནང་གཙོ་བོ་ཁྲིམས་ཞིབ་པ་ཆེ་བ་དང་གཞན་ཁྲིམས་ཞིབ་པ་གཉིས་ཀྱི་འོས་ཆོས་དང་འབྲེལ་བ་ཆགས་ཀྱི་ཡོད་སྐོར་དང་། གཞན་ཡང་ཁྲིམས་སྒྲིག་སྤྱི་ཡོངས་ནང་གསལ་ཁ་མེད་སའི་ཆ་ཅི་ཡོད་སོགས་ཀྱི་སྐོར་ཡིན་སྐོར་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཆ་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་གྲོས་ཆོད་ཡིག་ཆ་ཨང་39པ་བཞག་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ཏུ་གནས་དབྱུང་བཏང་བའི་རྗེས། ད་ལྟའི་ཆར་དཀའ་ངལ་ཆེ་ཤོས་ཤིག་ནི་དམ་བཅའ་ཕུལ་ས་མེད་པའི་དཀའ་ངལ་དེ་ཡིན་པ་རེད། དེར་བརྟེན་དཀའ་ངལ་དེ་དག་སེལ་ཆེད་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་བཞིན། ཚོགས་གཙོ་སྦྲེལ་པོས་སྔ་ལོ་སྤྱི་ཟླ་5པའི་ནང་ཆོལ་ཁ་གསུམ་ནས་སྤྱི་འཐུས་རེ་རེ་དང་། ཆོས་བརྒྱུད་ནས་སྤྱི་འཐུས་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་གཅིག་བཅས་ཚོགས་མི་ལྔ་ལས་གྲུབ་པའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཞིག་ཆེད་འཛུགས་གནང་ཡོད་པ་དང་། དེའི་སྐབས་ཚོགས་ཆུང་དེའི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས། ཚོགས་ཆུང་གི་ལས་འགན་གཙོ་བོ་ཞིག་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་རང་སོར་གནས་ཐོག་ད་དུང་གསལ་ཁ་མེད་པའི་སྐྱོན་གནད་རྣམས་བསྐྱར་བཅོས་ཇི་དགོས་སོགས་བསྐྱར་ཞིབ་གནང་རྒྱུ་དེ་ཡིན་པ་དང་། བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་དཀའ་ངལ་ཆེ་ཤོས་ནི་དམ་འབུལ་ཞུ་ས་མེད་པ་དེ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། འདི་ག་གསར་འགོད་པས་གལ་ཏེ་གྲོས་ཚོགས་ཚོགས་དུས་བདུན་པའི་སྟེང་བཅའ་ཁྲིམས་བསྐྱར་བཅོས་དག་འགྲོ་མ་ཐུབ་ཚེ་གནས་སྟངས་ག་འདྲ་ཞིག་ཆགས་མིན་ཐད་བཀའ་འདྲི་ཞུས་པར། སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས། བཅའ་ཁྲིམས་བསྐྱར་བཅོས་ཅིག་མ་འགྲོ་བ་ཡིན་ན། ད་ཅིག་གི་ད་རིང་ང་རའི་བསམ་པ་བྱས་པ་ཡིན་ན་ཏན་ཏན་དེ་རིང་མ་འགྲོ་ཡག་གི་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་ཏན་ཏན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་རེད་བ། གལ་སྲིད་དེ་མ་ཕྱིན་པ་ཡིན་ན། རང་བཞིན་གྱིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་ད་གཙོ་བོ་བཅའ་ཁྲིམས་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་འོས་བསྡུ་འགན་འཛིན་ཕེབས་ཀྱི་ཡོད་རེད། ད་ལྟ་ཅིག་སྤྱི་ཁྱབ་འགན་འཛིན་ཡོད་མ་རེད། ཁྲིམས་ཞིབ་པ་གསུམ་གྱི་ནང་ནས་གཉིས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ང་ཚོས་ཅིག་ག་ཟེར་དགོས་རེད། གཙོ་བོ་ཅིག་ག་ཟེར་ན་ད་ཁྲིམས་བཟོའི་ལས་དོན་ཡིན་ཟེར་ན་ཁྲིམས་བཟོའི་ལས་དོན་འདི་ཁྲིམས་བཟོའི་རྒྱལ་དབང་འདི་བོད་མི་སྤྱི་འཐུས་ལྷན་ཚོགས་བསྐོས་བཞག་ཡོད་རེད་བ། དེ་འདྲ་འདི་མ་གནང་བ་ཡིན་ན་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ། ད་རིང་ང་རའི་བསམ་ཚུལ་བྱས་པ་ཡིན་ན་ཏན་ཏན་ད་རིང་ང་གྲོས་ཚོགས་ཚོགས་དུས་བདུན་པའི་ནང་ལ་བཅའ་ཁྲིམས་བསྐྱར་བཅོས་འདི་གའི་དེ་ད་སྤྱི་མོས་འགྲོ་གི་ཡོད་མེད་གང་ཞིག་མ་གཏོགས་གང་ལྟར་རྩ་འབོར་གསུམ་ཆ་གཉིས་ཀྱི་ཐོག་ནས་ཕལ་ཆེར་འགྲོ་གི་རེད་བསམ་གྱི་འདུག་ཡང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས། བོད་མིའི་སྒྲིག་འཛུགས་བཀའ་ཤག་དབུས་པའི་ཁྲིམས་ཞིབ་པ་དང་ལས་ཁུངས་གཞན་དག་ག་འདྲས་ཅིག་ཡོད་པ་ཡིན་ན་ལས། དེ་ཚོ་ལས་ཀ་བྱེད་ཐུབ་ཡས་ཀྱི་ལམ་ཁ་བསྲང་ཡས་འདི་ང་ཚོའི་ལས་འགན་རེད། གལ་སྲིད་ཁྲིམས་དང་སྒྲིག་གཞི་གི་ཐོག་ནས་འགལ་ཡོད་ན་ད། ཁྲིམས་དང་སྒྲིག་གཞིའི་ཐོག་ནས་འགལ་གྱི་མེད་པ་ཡིན་ན་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་རྒྱུ་མཚན་ཡོད་མ་རེད་བ། ད་ཡིན་ན་སྤྱི་འཐུས་རྣམ་པ་ཚོ་གིས་མཁྱེན་དགོས་ཡ་ག་རེ་ཡོད་ལབ་པ་ཡིན་ན། ང་ཚོ་འདི་བཅའ་ཁྲིམས་བསྐྱར་བཅོས་དང་ཕྱོགས་ཡོངས་ནས་བྱས་ཏེ་ག་དུས་བྱེད་དགོས་རེད། ལོ་30མན་ཙམ་གྱི་རྗེས་ལ་བྱེད་དགོས་རེད། སྐྱོན་འདི་ཚང་མ་ལ་ཡིན་གཅིག་མིན་གཅིག་བཏང་ཐུབ་པ་གནང་དགོས་དེ་གནད་འགག་ཆེན་པོ་རེད། ངས་ཁ་སང་ཞུ་ཡས་བྱུང་། ད་དེ་བར་བསམ་བློ་ལོ་30་40ལ་བསམ་བློ་བཏང་ནས་འགྱུར་བ་བཏང་དགོས་རེད་ད། དེ་ད་ག་ས་ལོ་50ཙམ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་འདྲ་བོ་བྱེད་བསྡད་པ་ཡིན་ན་ཡང་ང་ཚོ་ཡང་བསྐྱར་ཡང་བསྐྱར་འགྱུར་བ་བཏང་དགོས་ཁེལ་གྱི་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་དེ་འགྲོ་ཐུབ་ཡས་ཀྱི་རེ་བ་རྒྱག་གི་ཡོད་ལ། སྤྱི་འཐུས་རྣམ་པ་ཚོ་ལ་བརྒྱུད་ལམ་དེ་བརྒྱུད་པའི་ཐོག་ནས་འབོད་སྐུལ་ཞུ་ཡས་དེ་དེ་ཡིན་ད། ཡང་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས། ད་ལྟ་ཅིག་དེ་འདྲ་ཚོ་ལྟ་བ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཨ་ནི་སྤྱི་མོས་ཀྱི་བཏང་བཞག་པའི་གི་སྐད་ཆ་རོ་གོ་ཡས་འདུག་དེ་ཡིན་དུས་ཙམ་པ་སྤྱི་མོས་ཀྱི་བཏང་བཞག་ཡས་ན་དེ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལས་ཁང་ཆགས་བསྡད་ཡོད་རེད། ཁྲིམས་བཟོ་ཡས་ང་ཚོ་འགན་རེད། ད་ལྟ་བར་དུ་བཟོ་མ་ཐུབ་ཡ་དེ་ཁོ་གནས་སྟངས་དེ་ནི་གནས་སྟངས་དང་རྒྱུ་མཚན་མང་པོ་ཅིག་ཆགས་ནས་ཁོ་དཀའ་ངལ་ཅིག་འཕྲད་ནས་ལྷག་བསྡད་ཡོད་རེད། ད་ད་རེས་ཅིག་གནས་སྟངས་དང་དཀའ་ངལ་མང་པོ་ཅིག་ནས་ཕར་དོན་ནས་ནི་ད་རེས་བཅའ་ཁྲིམས་ཚོགས་ཆུང་གི་གནས་ཐོག་འཁེལ་ཡོང་གི་ད་རེས་བཅའ་ཁྲིམས་བསྐྱར་བཅོས་སླེབས་འོང་དུས་ཙམ་པ་བཅའ་ཁྲིམས་བསྐྱར་བཅོས་ཏན་ཏན་འགྲོ་གི་རེད་བསམ་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་111གི་ནང་གསེས་དང་པོའི་ནང་བཅའ་ཁྲིམས་དེའི་སྔོན་གླེང་དང་ལེའུ་དང་པོའི་དོན་ཚན་དང་པོ་དང་གསུམ་པ་བཞི་པ། དེ་མིན་དོན་ཚན་གང་རུང་ལ་སྣོན་འཕྲི་བསྐྱར་བཅོས་དགོས་གལ་བྱུང་ཚེ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་གཏན་འབེབས་བྱས་པའི་ཁྲིམས་འཆར་ལ་སྲིད་སྐྱོང་གིས་ཆོག་མཆན་མཚན་རྟགས་བཀོད་པའི་ཁྲིམས་ཡིག་གི་སྒོ་ནས་བསྐྱར་བཅོས་ཆོག་རྒྱུ་ཞེས་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024ནས་2025ལོའི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་རྩིས་ལོ་2024ནས་2025ལོའི་སྙན་ཐོ་སྙན་སྒྲོན་ཟིན་པར་སྤྱི་ཡོངས་ནས་བགྲོ་གླེང་གནང་སྐབས། སྤྱི་འཐུས་རྣམ་པས་ས་གནས་ཁག་ཕྱོགས་བསྐྱོད་སྐབས་དཔལ་འབྱོར་གྱི་མཐུན་འགྱུར་མུ་མཐུད་དགོས་གལ་ཆེ་བའི་སྐོར་སྤྱི་འཐུས་ཁག་ཅིག་གིས་དགོངས་ཚུལ་གསུངས་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་དེར་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་སྤྱི་ལོ་2023ནས་24ལོའི་སྔོན་རྩིས་བཀའ་འཁྲོལ་གྱི་བྱུང་འཆར་དང་སོང་འཆར་གཉིས་ཀྱི་གནས་སྟངས་ཐོག་སོང་འཆར་དེ་ས་ཡ་113དང་67000བཀོད་ཡོད་པ་དེ་འཆར་གཞི་ལྟར་འགྲོ་གྲོན་ག་པར་ནས་གཏོང་རྩིས་ཡོད་མེད་ཐད་དོགས་འདྲི་ཞུས་པར། སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་ལགས་ཀྱིས་གོང་གསལ་དངུལ་དེ་རོགས་དངུལ་སྔོན་ནས་སླེབས་ཟིན་པ་ནས་བེད་སྤྱོད་གཏོང་རྒྱུ་ཡིན་པ་གསུངས་གནང་སོང་། ཟུར་བཀོལ་ནང་ལོགས་ལ་ཡང་ཨ་ནི་བྱུང་འཆར་དང་སོང་འཆར་ནང་ལོགས་ནས་113ཞིག་ས་ཡ་113དང་སྒོར་འབུམ་7000ཞིག་འདི་ག་ནས་ཡོང་གི་རེད་ཟེར། འདི་དངུལ་འདི་ཟུར་བཀོལ་ནང་ལ་དངུལ་སླེབས་ཟིན་པ་བྱས། ཨ་ནི་ད་ལྟ་ ལས་གཞི་སྒང་ལ་བེད་སྤྱོད་གཏོང་བསྡད་དེ་ག་དེ་ད་ལས་འཆར་མ་དངུལ་ཟེར་དུས་ཙམ་པ་འདི་ག་འདི་ལ་གོ་དགོས་ཀྱི་རེད། བྱས་ཙང་འདི་ག་འདི་དངུལ་འདི་སླེབས་ཟིན་པ་རེད། ད་དངུལ་སླེབས་ཟིན་དུས་བྱུང་བཀའ་འཁྲོལ་དེ་ཞུས་ཚར་བ་རེད་བ། བྱུང་བཀའ་འཁྲོལ་ཞུས་ཚར་བ་ཅིག་ལ་ཡང་བསྐྱར་བྱུང་བཀའ་འཁྲོལ་ཞུས་པ་ཡིན་ན་ཡང་བསྐྱར་ལྡབ་སྦྱོར་ཆགས་སྡོད་ཀྱི་ཡོད་པ་སོང་ཙང་། འདི་མ་འགྲིག་མ་གཏོགས་ཅིག་གི་རོགས་དངུལ་སྔོན་ནས་འབྱོར་ཟིན་པ་དེ་ནས་བེད་སྤྱོད་བཏང་ཡ་རེད་ཟེར་ནས་ཞུ་ཡ་ཡིན། ཡང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གཞིས་ཆགས་ཁག་ནང་འཛིན་སྐྱོང་གི་འགྲོ་གྲོན་ལས་གཞི་དང་འབྲེལ་བའི་ཐོག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་སྦེང་ལོར་ནང་འཛིན་སྐྱོང་གི་འགྲོ་གྲོན་བཀོད་ཡོད་པ་བཞིན། དེའི་ནང་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ནས་ཁུལ་དེའི་ནང་གི་བོད་མིའི་གཞིས་ཆགས་ཁག་ལ་རྒྱུན་གྲོན་འགྲོ་གྲོན་གནང་གི་ཡོད་པ་དེའི་ནང་ཚུད་ཡོད་མེད་སྐོར་མུ་མཐུད་དོགས་འདྲི་ཞུས་པར། དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ལགས་ཀྱིས་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ནས་རོགས་དངུལ་འབྱུང་བཞིན་པ་དེ་རྒྱུན་གྲོན་གྱི་ཆ་ཤས་དེ་རྒྱུན་གྲོན་གྱི་རྩིས་འགོ་དང་ལས་འཆར་གྱི་དངུལ་དེ་བར་བརྒལ་བཀའ་འཁྲོལ་ཞུ་གི་ཡོད་པ་གསུངས་གནང་སོང་། ཀར་ནཱ་ཊ་ཀ་གི་ལོ་གཅིག་ནང་ལ་ཡ་རོགས་དངུལ་བྱུང་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་གཉིས་ནང་ལ་ང་ཚོ་ཀོ་རོར་3་3་རག་པ་རེད། དེ་སྔོན་ལ་ཀོ་རོར་2་2་བྱས་བྱས་ད་དངུལ་དེ་འཕར་ཆག་འགྲོ་བ་ཕྲན་བུ་ཅིག་ཕྱིན་པ་རེད། ད་ད་ལྟའི་ཆར་བྱ་བ་ཡིན་ན་ལོ་གཅིག་ནང་ལ་འབུམ་300་ཅིག་འདུག་བྱས་ནས་ཡོང་བསྡད་པ་འདི། ཨ་ནི་འདི་གི་ད་ལྟ་གཞིས་ཆགས་ཁག་ལྔ་གི་རྒྱུན་གྲོན་རྩིས་འགོ་ནང་ཚུད་ཀྱི་ཡོད་རེད་ཟེར་ཡ་དེ་རེད། རྒྱུན་གྲོན་གྱི་ཆ་ཤས་འདི་རྒྱུན་གྲོན་གྱི་རྩིས་འགོ་ནང་ལ་འཁྱེར་ཡོད་རེད། གཞན་པ་ལས་འཆར་གྱི་དངུལ་འདི་ག་འདི་ཨ་ནི་སྤྱི་ཟླ་11་ལ་མ་གཏོགས་ཅིག་གི་དངུལ་སླེབས་ཀྱི་མེད་པའི་སོང་ཙང་། འདི་བར་བརྒལ་བཀའ་འཁྲོལ་ཞུ་གི་ཡོད་རེད་ཟེར་ནས་ཁོང་སོ་སོ་ནས་ས་གནས་འཐུས་ཚོགས་ཡོད་ས་ཡོད་པ་ཡིན་ན་ས་གནས་འཐུས་ཚོགས་ནས་བཀའ་འཁྲོལ་ཞུ། ས་གནས་འཐུས་ཚོགས་མེད་ས་ཡིན་པ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་བརྒྱུད་ནས་བཀའ་ཤག་ལ་ཡར་སླེབས། བཀའ་ཤག་ནས་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་བྱས་མར་བཏང་གི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་བཞིན་སྤྱི་འཐུས་སྐབས་13་པའི་ཐོག་སྤྱི་འཐུས་རྣམ་པས་བོད་མིའི་འདུས་སྡོད་ས་གནས་ཁག་སུ་ཕྱོགས་བསྐྱོད་གནང་རྒྱུའི་གྲོས་ཆོད་འཇོག་ཡོད་པའི་ཐོག་ད་རེས་སྤྱི་འཐུས་ཁག་ཅིག་ནས་ས་གནས་ཁག་ཏུ་སྐོར་སྐྱོད་ཆེད་དུ་འགྲོ་གྲོན་ཕོན་ཆེ་བཏང་པ་དེ་ནུས་པ་མེད་པ་དང་ཕན་ཐོགས་མེད་པར་ངོས་འཛིན་གྱིས་དེར་རྒྱབ་སྐྱོར་མེད་པ་གསུངས་གནང་སོང་ལ། ཡང་སྤྱི་འཐུས་ཁག་ཅིག་ནས་ང་ཚོ་མི་མང་གིས་བདམས་ཐོན་བྱས་པ་ཞིག་ཡིན་པའི་ཆ་ནས་ང་ཚོས་མི་མང་ལ་མར་ཐུག་ནས་ཁོང་ཚོའི་བདེ་སྡུག་རྟོགས་རྒྱུ་དེ་ང་ཚོའི་ལས་འགན་ཡིན་དུས་སྤྱི་འཐུས་རྣམ་པས་ས་གནས་ཕྱོགས་བསྐྱོད་དེ་མུ་མཐུད་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ཨ་ནི་ཡང་གྲུབ་འབྲས་ཐོན་གྱི་མི་འདུག་ལབ་ནས་ཁོ་རང་ཚོ་གི་གནད་དོན་ཞུ་ཡས་དེ་ཚོ་ང་ཚོ་གི་ཡ་འཛིན་སྐྱོང་ལ་ཡ་ཞུ་དུས། ད་ཚང་མ་ད་ལག་བསྟར་གནང་གི་མི་འདུག་ད་སེམས་འཚབ་ཡོང་གི་རེད་བ། ཚང་མ་ཡ་འཁྱེར་གྱི་མི་འདུག་ལབ་ནས། ཡིན་ནའི་ཁ་ཤས་ཁ་ཤས་ཅིག་གྲུབ་འབྲས་ཐོན་གྱི་འདུག་ཞུ་ཡ་ཡིན། འདི་ཡིན་དུས་འདི་མུ་མཐུད་ནས་བཞག་དགོས་རེད། འདི་དམངས་གཙོ་གི་ད་མང་གཙོ་གི་ལབ་ཀྱི་རེད། དམངས་གཙོ་ག་རེ་ཡིན་ནའི་འདི་གི་ལམ་སྲོལ་དང་ད་ང་ཚོའི་སྒྲིག་འཛུགས་ཀྱི་བར་འགྲོ་གི་ཡོད་དུས། འདི་ཡི་ཆ་ཤས་འདི་འདི་གི་ལས་འགན་འདི་ང་ཚོའི་ལས་འགན་ཅིག་རེད་བསམ་གྱི་འདུག་འདི་ཁ་ཤས་ཅིག་གིས་མི་མང་ས་གནས་ཁ་ཤས་ལ་མི་མང་གི་གནང་སྟངས་ཅིག་ལ་བཞག་ནས་ང་ཚོས་འདི་མེད་པ་བཟོ་ཡས་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་འདི་རྒྱབ་སྐྱོར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རེས་ཀྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་གནང་པའི་དོན་གནད་ཁག་ལ་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལན་འདེབས་གསལ་བཤད་དང་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་གནང་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ས་གནས་སུ་ཆེད་འཛུགས་བྱས་པའི་བོད་དོན་ཞུ་གཏུག་ཚན་པའི་ཚོགས་ཆུང་གི་སྐུ་ཚབ་ཚོས་ཕྱི་ཟླ་3་པའི་ཚེས་18་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དབུ་ཁྲིད་སྐུ་ཞབས་ཅག་ཤུ་མར་ལགས་ཀྱི་ལས་ཁུངས་ཀྱི་ལས་འཆར་འགན་འཛིན་ཊན་དིབ་ཀོར་སྭ་ནེ་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་ཡོད་ཅིང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་གསུངས་ན། ཕྱི་ཟླ་2་པའི་ཚེས་15་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་HR533་ལ་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཐོག་ནས་གཏན་འབེབས་ཟིན་པ་དེ་ད་ཆ་གྲོས་ཚོགས་གོང་མའི་ནང་གཏན་འབེབས་ཡོང་ཐབས་ལ་སྐུ་ཞབས་ཅག་ཤུ་མར་ལགས་ཀྱིས་ངེས་པར་དུ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ནན་པོ་ཞུས་ཡོད་པ་བརྗོད་བྱུང་། ནིའུ་ཡོག་ནི་ཨ་མི་རི་ཀའི་ནང་བོད་དང་ཧི་མ་ལ་ཡའི་མི་རིགས་འདུས་སྡོད་ཆེ་ཤོས་བྱ་ཡུལ་དེ་ཡིན་སྟབས། ས་གནས་གཞུང་གི་ཡིག་ཆའི་ནང་བོད་ཡིག་འཇུག་ཐབས་དང་བེད་སྤྱོད་ཡོང་ཐབས་དགོས་པ། དེ་བཞིན་ལོ་མང་སྐྱབས་བཅོལ་ཡིག་ཆ་ཞུས་ཀྱང་ད་བར་ཆོག་མཆན་མ་ཐོབ་པ་ཚོར་གཞུང་གིས་རོགས་འདེགས་ཡོང་བའི་འབོད་སྐུལ་ཞུས་གནང་འདུག། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་བོད་མི་བསམ་ཡས་གླིང་གཞིས་སྒར་མ་ཇུ་ཊི་ལའི་ས་ཚིགས་འདི་ནི་ཟ་ཁང་དང་ཇ་ཁང་སོགས་ཧ་ཅང་མང་པོ་ཡོད་ས་ཞིག་ཡིན་ཞིང་། ཕྱི་ལོ་2022་ལོར་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་ཨར་ཝིནྡ་ཀེ་ཇི་རི་ཝལ་ལགས་ཀྱིས་ས་ཚིགས་འདི་ཟས་རིགས་སྣེ་མང་འདུས་པའི་ཚོང་ར་ཞིག་ཏུ་བསྒྱུར་རྒྱུའི་གསལ་བསྒྲགས་གནང་བ་ནས་བཟུང་། བོད་པའི་ངོ་བོ་འདི་ཁ་ལག་བརྒྱུད་ནས་རྒྱ་གར་མི་མང་ཁྲོད་དར་ཁྱབ་ཆེན་པོ་བྱུང་ཡོད་ལ། བོད་ཟས་མོག་མོག་ནི་ད་ཆ་རྒྱ་གར་ཁྱོན་ཡོངས་ཀྱི་ནང་འགྲོ་རྒྱུག་ཧ་ཅང་ཆེན་པོ་ཡོད་པ་རེད། དེར་བརྟེན་མོག་མོག་འཚོང་མཁན་གྱི་ཚོང་ཁང་གི་མིང་བྱང་བདག་བཟུང་ཐད་ལ་ཡང་རྩོད་རྙོག་འཇུག་འགོ་བཙུགས་འདུག་པ་དང་། དཔེར་ན། རྒྱ་གར་གྱི་ཨུ་ཏར་པར་དེ་ཤི་མངའ་སྡེའི་ནང་མོག་མོག་ཚོང་སྒྱུར་བྱེད་མཁན་གྱི་རྒྱ་གར་བ་ཞིག་གིས་ཁོ་པའི་ཚོང་ཁང་ལ་སྒྲོལ་མ་ཨན་ཊི་མོག་མོག་ཞེས་མིང་བཏགས་ཡོད་པར་བརྟེན། ཨན་ཊི་སྒྲོལ་མ་ངོ་མས་རྒྱ་གར་གྱི་ཁྲིམས་ཁང་ལ་སྒྲོལ་མ་ཨན་ཊི་མོག་མོག་གི་མིང་གི་བདག་བཟུང་རང་ཉིད་ལ་ཡོད་སྟབས་གཞན་གྱིས་བེད་སྤྱོད་བྱེད་རྒྱུ་ཁྲིམས་ཁང་ནས་བཀག་འགོག་དགོས་པའི་གྱོད་གཏུག་བྱས་པའི་རྗེས། རྒྱ་གར་རྒྱལ་ས་ལྡི་ལིའི་ཁྲིམས་ཁང་ཆེན་མོས་ཨ་ཅག་སྒྲོལ་མ་ལགས་ལ་བདེན་དཔང་ཡོད་པའི་བཅད་ཁྲ་བཏང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2022ལོ་གི་ཟླ་བ་8པ་གི་ཚེས་པ་13གི་ཉི་མ་གོང་ས་མཆོག་གིས་ལ་དྭགས་ཟངས་དཀར་གྱི་སློབ་ཕྲུག་ཚོ་ལ་ལམ་སྟོན་གནང་སྐབས། ཚང་མ་ཡ་རབས་དང་འཆམ་མཐུན་གྱི་ཐོག་ནས་སོ་སོའི་ལུང་པ་གི་དངོས་པོ་ཡར་རྒྱས་སུ་གཏོང་དགོས་པ་དང་། དངོས་པོ་ཡར་རྒྱས་སུ་སོང་བ་དེ་ཡང་འཁྲུག་རྩོད་ཀྱི་རྒྱུ་རུ་མི་འགྲོ་བར། ཞི་བདེ་དང་བྱམས་བརྩེ་ལྡན་པ་གི་སྤྱི་ཚོགས་ཟིག་འཛུགས་སྐྲུན་བྱེད་དགོས་པ་གི་སྐོར་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། གཅིག་གི་འཛིན་གྲྭ་ཡ། བཞི་པ་ལྔ་པ་ནས་བྱས་འདུག་ཟེར་སླེབས་ཡོང་དུས། ཅིག་རྒྱལ་ཁབ་ཕན་ཚུན་དང་ཨེ་ནི་ཆོས་ལུགས་ཕན་ཚུན་དང་ཅིག་མི་རིགས་ཕན་ཚུན་ཨེ་ནི་འོ་དེ་ཚོའི་གྲས་དེ་ཤུགས་ཆེན་པོ་ཅིག་སེམས་ནང་ལ་ཅིག་སླེབས། ཨེ་ནི་ང་དང་ཁྱོད་ཟེར་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་གི། ང་ཚོ་ཚང་མ་ལོ་མི་གཅིག་གྱུར་ཡིན་པའི་ད་འདུ་ཤེས་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་འདུག་ག། ཨ་ནི་ངོས་ནས་བསམ་བློ་བཏང་པ་ཡིན་ན། མེ་མདའ་འཁྱེར་ནས་གྲི་དང་མེ་མདའ་འཁྱེར་ནས་གསོད་རེས་བཏང་ཡ་ཟེར་མཁན་དེ་ད་ཁྱོན་ནས་བློ་ཡུལ་ལ་མ་ཤོང་བ་ཞིག་རེད། ང་ཚོ་མི་ཚང་མ་གཅིག་པ་རེད་བ། ང་ཚོ་སྐྱེ་བའི་ཁ་ཐུག་ནས་མི་ཚང་མ་ལོ་ཨ་མས་གསོ་སྐྱོང་སྤྲད་བཞག་པ་ཚང་མ་གཅིག་པ་རེད་བ། ཨ་ནི་འདོད་ནས་མ་འདོད་ནས་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཚང་མ་མཉམ་དུ་བསྡད་དགོས་རེད་བ། ཤེས་སོང་ང་། ཨེ་ནི། འཛམ་བུ་གླིང་འདི་སྒང་ལ་ཡ། ཨེ་ནི། ཕྲན་བུ་ཕྲན་བུ་ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་དེ་འདྲས་ཀྱི་ཨེ་ནི་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་ན་ད་ག་རེ་བཟོ་ར་ཞིག་འདུག་ག། དངོས་གནས་དྲང་གནས་ཀྱི་བསམ་བློ་ཞེ་པོ་ཅིག་གི་མིག་རྒྱང་ཐུང་ཐུང་། བསམ་བློ་སྦུག་སུབ་དོག་པོ། ཨེ་ནི་འགོ་ཁྲིད་མཁན་དེ་ཚོའི་གྲས་དེ་བློ་ཆུང་ཆུང་ཞིག་བསམ་བློ་བཏང་ནས་ཨེ་ནི་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་ཞེ་པོ་ཅིག་ལབ་བྱས། ད་དེ་འདྲའི་བཤད་ཡག་གི་དུས་ཚོད་དེ་ད་ཡོལ་རེད། ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོ་ཨེ་ནི་གཅིག་གྱུར་རེད། ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཤ་སྟག་རེད། ཨེ་ནི་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་མཉམ་གནས་དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་ཅིག་གི་དེ་ཡོང་ཐུབ་པ་ཞིག་དེ་ཕལ་ཆེར་རེད་ཤག་རེད་བ། དེང་སང་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དོན་གཉེར་བྱེད་མཁན་དེ་ཞེ་པོ་ཅིག་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག། དམག་འཁྲུག་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ད་ཁྱེད་རང་ཚོ་དེ་ད་གཞོན་སྐྱེས་སློབ་གྲྭ་ད་མི་རབས་རྗེས་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་གི་ད་གང་ལྟར་ཅིག་གི་སེམས་ཀྱི་ནང་ལ་དཔེ་དམ་བཅའ་རུ་བཞག་ཡ་གཙོ་བོ་དེ་ད་ངའི་མི་ཚེ་འདི་དངོས་གནས་ཞི་བདེའི་རང་བཞིན་ཅིག་ཨེ་ནི་ཆོས་ལུགས་དབྱེ་བ་མེད་པ་ཆོས་ལུགས་སོ་སོ་སོའི་སྒེར་གྱི་གནས་ཚུལ་རེད། མི་ཡིན་པའི་ཆ་ནས་ང་ཚོ་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཆམ་མཐུན་ཡ་རབས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཨེ་ནི་ལུང་པ་འདི་ཡང་ཡར་རྒྱས་ཡག་པོ་ཞིག་བཏང་། དངོས་པོ་ཡར་རྒྱས་ཅིག་བཏང་། ཨ་ནི་ཅིག་དངོས་པོ་ཡར་རྒྱས་ཕྱིན་པ་འདི་འཁྲུག་པ་ཡོང་ཡག་གི་རྒྱུ་རྐྱེན་ལ་མ་འགྲོ་ཡག་པའི་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཏུ་བཟོ་ཡག་དེ་ང་ཚོ་ལས་འགན་རེད། རེད་པ། ཨེ་ནི་ལྷག་པར་དུ་ཡང་ཁྱེད་རང་ཚོ་གཞོན་སྐྱེས་སློབ་ཕྲུག་ཕོ་མོ་ཚོ་ད་དཔེ་གལ་ཆེན་པོ་རེད་ཤག་ས་ད་དེ་ང་ཚོ་ཆོས་ཟེར་དེ་སོ་སོ་སྒེར་གྱི་གནས་ཚུལ་རེད། ཨེ་ནི་ཁོ་སྤྱི་ཚོགས་གནས་དུས་དེ་བཟང་པོ་ཅིག་དང་བདེ་སྐྱིད་ལྡན་པ་ཅིག་གི་འཁྲུག་པ་མེད་བསྡད་པ་དེ་འདྲའི་ཅིག་ཡོང་ཡག་ཅིག་དེ་ང་ཚོ་བསམ་བློ་བཏང་དགོས་པ་རེད་ཤག་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།